ཐོག་མ་དེ་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་དེ་རིང་ང་རང་ཚོ་ད་ལྷོ་ཕྱོགས་ལ་ཡོད་པའི་ཨ་ནི་ཁྲིམས་ལུགས་རིག་པའི་ཚོགས་པའི་ངོས་ནས་ཨ་ནི་གལ་གནད་ཆེ་བའི་བརྗོད་གཞི་ཁག་ཅིག་འདུག་སེ་གྲ་སྒྲིག་བྱས་ཡོད། ཨ་ནི་དེ་རིང་གི་བརྗོད་གཞི་གཙོ་བོ་ཨ་ནི་གྲོས་བསྡུར་བྱས་ཏེ་ག་རེ་ཆགས་འདུག་ཟེར་ན། ད་སྤྱི་དམངས་ཀྱི་ཁྲིམས་དང་ད་ནང་བཞིན་ཉེས་ཁྲིམས་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་civil case དང་criminal case འདུག་སེ་ཆགས་བསྡད་ཡོད། ཨ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ད་གཙོ་བོ་ད་ཆེས་མཐོའི་ཁྲིམས་ཞིབ་ཁང་དང་ད་ནང་བཞིན་འདིའི་འོག་ལ་ཡོད་པའི་ཡན་ལག་འདི་ཚོ་ལ་ཡང་ཨ་ནི་སྤྱི་དམངས་ཀྱི་ཁྲིམས་ལག་བསྟར་བྱེད་ཡ་གི་དབང་ཚད་ཆ་ཚང་ཞིག་ཡོད་རེད། ཡིན་ན་ཡང་ད་ཉེས་ཁྲིམས་criminal case ལ་འདུག་སེ་བྱས་ལག་བསྟར་བྱེད་ཡ་གི་དབང་ཚད་མེད་པ་སོང་ཙང་ཨ་ནི་དེ་མེད་དགོས་ཡ་གི་རྒྱུ་མཚན་དང་ད་ནང་བཞིན་རབ་དང་རིམ་པ་དེའི་ཐོག་ལ་ཡང་ང་རང་ཚོས་གྲོས་བསྡུར་ཐོག་ནས་ཨ་ནི་ཚང་མ་ལ་ཡང་གོ་རྟོགས་སྤེལ་ཡ་གི་འདུག་སེ་བྱས་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ངས་གོང་ལ་བཤད་པ་ནང་བཞིན་ཨ་ནི་དེའི་བརྗོད་གཞི་དེའི་ཐོག་ལ་ཡང་ཨ་ནི་ང་རང་ཚོའི་ནང་ཁུལ་ལ་ཡང་ཨ་ནི་ཕན་ཚུན་བསམ་བློ་བརྗེ་རེས་འདུག་སེ་བྱས་དོན་བསྡུས་ཤིག་བྱས་ཡིན། ཨ་ནི་དེའི་ཐོག་ལ་ཡང་ཨ་ནི་དེ་བརྗོད་གཞི་དེའི་ཐོག་ལ་ཡང་ཨ་ནི་རང་ཚོའི་བསམ་ཚུལ་ག་འདྲ་ཡོད་ན། ད་ལྟ་འོ་ངའི་སྒང་ལ་ཡང་བསམ་ཚུལ་གཅིག་ཡོད་ར། ཨ་ནི་ད་ལྟ་རང་གིས་གོང་དུ་ཡང་བརྗོད་བྱ་ནང་ལོགས་བཤད་པ་ད་ང་ཚོའི་བོད་པའི་ཁྲིམས་ཞིབ་ཁང་གི་ད་ཁ་མཆུ་ཡིན་པའི་ནས་དང་རྙོག་གླེང་མང་ཆེ་ཆེ་ང་ཚོའི་དམངས་ཁྲོད་དང་འབྲེལ་བ་ཡོད་རྒྱུ་སྒང་ལ་ཡང་ཨ་ནི་ཁོ་ཚོས་འཛིན་སྐྱོང་བྱེད་ཡ་གི་དབང་ཚད་དེ་ཡོད་རེད་ལབ་ནས་གསུངས་སོང་ར། ཨ་ནི་དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་ཡིན་པའི་ནས་བོད་པའི་སྤྱི་ཚོགས་དེ་ད་ལྟ་བར་དུ་ཆགས་ནས་བྱས་ད་ལོ་ངོ་60ལྷག་ཞིག་འཁོར་གྱི་ཡོད་རེད། ད་ང་ཚོས་མི་ཡག་པོ་ཞིག་བལྟ་ཡོང་དུས་ཙམ་པ་བོད་པའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡང་ད་ཁ་མཆུ་20ལྷག་ཞིག་བྱུང་ཡོད་རེད། ད་དངོས་གནས་བོད་པའི་བཙན་བྱོལ་དེ་ཆགས་ནས་བྱས་ད་ལྟ་བར་དུ་གཅིག་ལྟ་བ་དང་ཨ་ནི་ཁ་མཆུ་གཉིས་བར་ལ་ཡང་ང་ཚོས་ད་ཚད་གཞི་འདྲ་ཞིག་བཏང་བ་ཡིན་ན་དཔེ་ཧ་ཅང་གི་ཁྱད་པར་ཞིག་མཐོང་གི་འདུག་འདི་ད་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁྲིམས་ཀྱི་རྙོག་གླེང་ད་ཁ་མཆུ་ཐུག་ཡས་དེ་ཏོག་ཙམ་ཉུང་ཉུང་ཞིག་སྒང་ལ་ཡང་གཞི་བཞག་ཡོད་འདུག་འདི་ཡང་ད་ག་རེ་ལ་རྐྱེན་ཐུག་ནས་རྙོག་དྲ་ཉུང་ཉུང་འདྲ་ཆགས་ཡོད་རེད་འགྲོ་བསམ་གྱི་འདུག་འོ་འདི་ང་ཏོག་ཙམ་དེ་འདྲའི་སྒང་ལ་ཏོག་ཙམ་དྲི་བ་མང་པོ་འདྲ་སླེབས་འདུག་ཡ། འོ་འདི། ང་འདྲ་ན་ད་འདིའི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཡང་ད་ང་ཚོ་དངོས་གནས་བཙན་བྱོལ་གཞུང་བཙུགས་ནས་ད་ལོ་མང་པོ་དཔེ་འགྲོ་ཚར་ར། ལོ་མང་པོ་དཔེ་འགྲོ་ཚར་རེད། ང་ཚོ་དྲང་པོ་བཤད་ན་དེ་འདྲའི་མང་པོ་འགྲོ་ཚར་རེད། དེ་ཡིན་ནའི་ང་ཚོའི་ཀེ་སི་ལེན་མཁན་ཞེ་དྲག་མི་འདུག་ད་ཅིག་ཁྲིམས་སྒང་ལ་གྱོད་གཏུག་ག་ལེན་མཁན་དེ་འདྲ་དེ་འདྲའི་ཞེ་དྲག་ཐོན་ཡ་མི་འདུག་ངའི་ངོས་ནས་བཤད་ན་ད་འདི་ད་དངོས་གནས་དང་པོ་ངས་ནི་ངའི་བསམ་ན་མི་མང་ལ་ཡ་ད་ཁྲིམས་སྒང་ལ་ད་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་ད་འདི་འདྲའི་ལ་ལྟ་ནས་ཡ་ཁོང་ཚོ་འདི་གོམས་དགོས་མ་རེད་བསམ་གི། དེ་ཞེད་སྣང་འདྲ་ཞིག་སྐྱེས། དེ་འདྲས་བྱས་ནས་ཡང་གོ་རྟོགས་ཡག་པོ་མེད་པའི་རྒྱུ་མཚན་གྱིས་དེ་འདྲས་འདྲ་ཞིག་སླེབས་ཡོད་བསམ་གི་འདུག་གཉིས་པ་དེ་ངས་ཤོད་མིན་ན་ང་ཚོ་ད་ག་རང་རེད། ང་ཚོ་སྤྱིར་བཏང་ནས་ཁྲིམས་ཁང་གཅིག་འགྲོ་ཡིན་ན་མི་ཚང་མ་ཞེད་སྣང་སྐྱེ་ཡ་འགྲོ་དང་ནང་ལོགས་ལ་སླེབས་ཚར་བ་ཡིན་ན་དེ་ཞེད་སྣང་ཡོད་རྒྱུ་འགྲོ། གཅིག་བརྒྱུད་རིམ་མང་པོ་དཔེ་བརྒྱུད་ཡོད། དུས་ཚོད་མང་པོ་ཟ་ཡོད། དེ་འདྲས་བྱས་ནས་ཡ་ད་རང་ཤེས་པ་ནང་བཞིན་རེད་ཡ། ད་ང་ཚོ་བོད་གཞུང་འདི་བཙུགས་པ་ནས་བྱས་ད་ལྟ་བར་དུ་ནས་ལོ་མང་པོ་དཔེ་འགྲོ་ཚར་ར། ད་ལོ་མང་པོ་ཅིག་ཁྲིམས་ཁང་བཙུགས་ནས་བྱས་ནས་ལོ་མང་པོ་འགྲོ་ཚར་རེད། དེ་ཡིན་ནའི་དངོས་གནས་ཅིག་ཡོད་ར། ཁྲིམས་ཁང་ལ་ཞུ་གཏུག་བྱེད་མཁན་གྱི་འདི་གྲངས་ཀ་བརྩི་དུས་ཙམ་པ་ང་ཚོ་དཔེ་ཉུང་ཉུང་རེད། ད་20རྩ་གྲངས་ནང་ལ་ད་དཔེ་ཉུང་ཉུང་ར། ད་དེ་འདྲས་ཡིན་དུས་ཙམ་པ་ངའི་ངོས་ནས་བྱས་ན་ད་འདི་ཡོང་དགོས་ཡ་ལ་ད་རྒྱུ་མཚན་ད་དངོས་གནས་བྱས་ན་ད་རྒྱུ་མཚན་མང་པོ་ཡོད་རེད་ཡ། ད་ང་རང་གི་ནམ་རྒྱུན་མཐོང་བསྡད་ཡ་འདུག་དེ་འདྲས་བསམ་བློ་བཏང་ན་ཡ་དེ་འདྲས་རུ་མཐོང་གི། ད་མི་མང་ལ་ཁྲིམས་དང་འདི་ཚོའི་སྒང་ལ་གོ་རྟོགས་ཡག་པོ་མེད་དུས་ཙམ་པ་ནི་ཀོར་འགྲོ་ཡ་ལ་ཡ་ཁྲིམས་ཁང་ལ་འགྲོ་ཡ་ལ་ཅིག་འཚེར་སྣང་བྱས་བསྡད་ཡ་འགྲོ། ད་ཡང་ཅིག་འདི་ལ་ཡང་འགྲོ་ནས་ཅིག་ཞུ་གཏུག་བྱེད་ས་སོ་སོ་གྱོང་རག་ཡོད་ན་ཞུ་གཏུག་བྱེད་ས་ཡོད་པ་ཡག་པོ་ཧ་མ་གོ། མི་མང་གི་གོ་རྟོགས་དེ་སེམས་ཁྲལ་རྒྱུ་མཚན་གྱིས་ཡང་འདི་འདྲ་རེད་བསམ་གྱི་འདུག་ཡ། གཉིས་པ་འདི་ལ་ད་གང་བཤད་པ་ནང་བཞིན་རེད། གོ་རྟོགས་མེད་པའི་རྒྱུ་མཚན་གྱིས་མི་མང་མང་པོ་ཅིག་མི་མང་དཀྱུས་མ་མང་པོ་ཅིག་ཁྲིམས་ཁང་དང་ཡང་ཅིག་ཡོད་ར། ཅིག་ཉེན་རྟོག་པ་དང་དེ་འདྲའི་རུ་ལབ་པ་དང་ལམ་སང་ཞེད་འགྲོ་ཡ་རེད། འདི་བྱས་ནས་ཨ་ནི་སོ་སོའི་གི་ནམ་རྒྱུན་སོ་སོའི་གི་ཐོབ་ཐང་དང་དེ་ཚོ་སྲུང་སྐྱོབ་བྱས་ཡིན་ནའི་རྟག་པར་ད་ཅིག་གྱོང་རག་ཡིན་ན་སྲུང་སྐྱོབ་བྱེད་མཁན་ལ་ཞུ་ས་ཡོད་པ་དེ་ཡག་པོ་ཧ་མ་གོ། དེ་འདྲས་བྱས་ནས་ཡང་གཅིག་ཡིན་གྱི་རེད་བསམ་གྱི་འདུག་ར། གཅིག་ད་ང་ཚོ་བོད་པ་སྤྱིར་བཏང་ནས་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རུ་དང་དེ་འདྲས་ཡིན་སྲིད་རེད་ཡ། ཡིན་པས་ནས་ངས་བྱས་ན་ང་ཚོ་བོད་པའི་གི་ནམ་རྒྱུན་གྱི་གཤིས་ཀ་བྱོས་ར། བོད་པའི་ནམ་རྒྱུན་གཤིས་ཀ་འགྲོ་ཡིན་ན། དེ་རིང་ང་སྤུ་གཅིག་ལག་པ་གྱོང་རག་ཡང་མིན་ན་སུས་ལ་མི་ཚོང་རོགས་ཡིན་ན་ག་རེ་ཡིན་ནའི་ཅིག་གྱོང་རག་མི་གཅིག་མགོ་རྡོ་ཟེར་ཡིན་ནའི་ཁོང་ཚོས་ད་སྐད་ཆ་འདི་ར། ད་དངོས་གནས་ད་དེ་རིང་ང་གྱོང་རག་ཟེར་ཡིན་ནའི་གལ་ཡོད་མ་རེད། ཁོ་ལས་རྒྱུ་འབྲས་ཀྱི་ཐར་པ་བཏང་གི་མ་རེད། ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་ཐར་པ་བཏང་གི་མ་རེད་ལབ་ཡ་བྱོས་ར། དེ་འདྲས་དེ་འདྲས་འགྲོ་བྱས་ནས་ཅིག་ཡང་ངན་པ་མང་པོ་ཅིག་ད་ག་ཟེར་ཡ་ཐར་འགྲོ་ཡ་འགྲོ། ད་ཨ་ནི་ཁྲིམས་ཁང་ལ་གཏུག་དགོས་ཡ་གི་དེ་འདྲས་ཀྱི་བསམ་བློ་ཞེ་དྲག་མེད་རྒྱུ་འགྲོ། ཨ་ནི་ང་ཚོ་མི་མང་ངོས་ནས་དེ་འདྲས་འགྲོ་ཅིག་མཐོང་གི་ཡོད། ངའི་ངོས་ནས་དེ་ཅི་ལའོ། ད་ལྟ་ཁྱོད་རང་ལབ་རྒྱུ་ནང་བཞིན་ང་ཚོའི་ད་བོད་པའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡ་ད་དམངས་ཁྲིམས་མང་ཆེ་ཅིག་དམངས་ཁྲིམས་ཡ་ད་ཀེ་སི་ཁ་ལོ་རེད། མང་ཆེ་ཅིག་ཁོ་ཚོས་ག་འདྲས་ཅིག་སྒང་ལ་ཡ་ཨ་ནི་དབང་ཚད་ཆེ་བོ་རེད། དེ་ངས་སྔོན་མ་ང་རྡ་རམ་ས་ལ་སྔོན་མ་ཡར་འགྲོ་དེ་ག་རེ་དེ་ང་ཚོ་ག་རེ་ཟླ་བ་གཉིས་གུང་སེང་སྐབས་སུ་ཡར་འགྲོ་དེ་འདྲས་བྱེད་དུས་སྐབས་སུ་ཡ་དེ་འདྲས་ཁྲིམས་ཁང་དེ་ཚོ་ལྟ་ག་འགྲོ་དེ་འདྲས་བྱེད་དུས་ཡ་ཨ་ནི་ཁོ་ཚོས་མང་ཆེ་སྐད་ཆ་དྲིས་དུས་ཁོ་ཚོས་འདི་གི་ཅིག་ཡོད་ར། ང་ཚོ་ ཞུ་གཏུག་བྱེད་རྒྱུ་མང་ཆེ་ཅིག་ད་ས་ཁང་དང་འབྲེལ་བ་ཡོད་རྒྱུ་ཡ། ང་ཚོ་ས་ཁང་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་རེད་ལབ་ཀྱི་འདུག་ཡ། རེད། དེའི་ནང་ལོགས་ནས་ད་དངོས་གནས་འདི་འདྲའི་འགྲོ་ཡོད་ས་རེད། ད་ང་ཚོ་གཅིག་ད་ང་ཚོ་འདི་ར། འདི་ག་རེ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་ཁ་མཆུ་མང་པོ་ཅིག་སླེབས་ཡོད་ར། ད་ཁ་མཆུ་དེ་མང་ཆེ་ཅིག་ཨ་ནི་ག་འདྲའི་འགྲོ་ཅིག་གང་རེད། འོ་འདི་དེ་ཧ་གོ་ནི་རེད། དེ་འདྲའི་འགྲོ་ཡིན་ན་ད་ང་ཡི་ད་ཞིབ་ཞུ་ད་ཧ་གོ་མ་ར། དེ་འདྲའི་སྒང་ལ་ད་ང་ཚོ་ངས་ང་མ་རྡ་རམ་ས་ལ་ཡ་འདི་ངོ་མ་གུང་སེང་སྐབས་སུ་ཡར་འགྲོ། ཨ་ནི་ཁྲིམས་ཁང་དུ་ཚོ་ལྟ་དེ་འདྲས་བྱས་ཡོང་ཁོ་ཚོ་ལ་དྲི་བ་འགྲོ་བཏང་དུས་ཙམ་པ། ང་ཚོ་ད་ལྟ་བོད་པའི་ནང་ལོགས་ལ་ད་ཁྲིམས་ཐོག་ལ་གཏུག་ག་སླེབས་མཁན་བྱོས་ར། ང་ཚོ་འདི་དམངས་ཁྲིམས་ནང་ད་འདི་འདྲས་གཏུག་ག་སླེབས་མཁན་ནང་ལོགས་ནས་གཙོ་བོ་འདི་ཚོ་ད་འདི་རེད་ལབ་དུས་ག་རེ་མང་གྲས་ཀྱི་ད་འདི་ས་ཁང་དང་འབྲེལ་བ་ཡོད་རྒྱུ་གི་རྙོག་དྲ་དང་སྐད་ཀྱི་ཁྲིམས་དེ་འདྲས་ཀྱི་རྒྱུ་མཚན་ལ་བལྟས་ནས་སླེབས་ཡོད་རེད་ལབ་དུས། འདི་སྒང་ལ་ང་ཚོ་ཚང་མས་ཤེས་གསལ་རེད། ཨ་ནི་ང་ཚོ་མཚན་ཤས་ལབ་རྒྱུ་ར། མཚན་སྨད་ཞུ་ཡ་ཕར་ཕྱོགས་ཀྱི་མཐོང་དང་དེ་ཚོ་མེད་སོང་ད། Defamation འགྲོ་ལབ་རེད། Defamation case ཅིག་ད་བྱུང་ཡོད་ད། ང་ཚོ་ཚང་མས་ད་ང་ཚོ་བོད་པའི་ནང་ལ་ད་གསལ་པོ་གསལ་རྐྱང་ར། འདི་ནང་ལོགས་ལ་ཡང་སྐད་ད་ཁྲིམས་གཏུག་སྐྱོ་གཞན་པ་ཅིག་ང་མཐོང་སོང་། དམིགས་བསལ་འགྲོ་ཅིག་དེབ་ཅིག་ནང་ལོགས་ལ་ད་ཡང་ཏེས་དེ་ཡོད་ས་རེད། ཏེས་ནོར་སྐྱོ་འགྲོ་ལུང་པ་ལ་འགྲེལ་བཤད་ལོག་པ་རྒྱག་གི་འགྲོ་ད་དེ་འདྲས་ཡོད་ས་རེད། ཡང་དེ་འདྲས་ཀྱི་ཡང་ཁྲིམས་ཅིག་ཡང་ཁྲིམས་ཁང་ནང་གཏུག་བྱས་ད་ངས་གཙོ་བོ་ཁོང་ཚོའི་ལབ་ན་ད་དེ་ཡིན་ས་རེད། ས་ཁང་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འགྲོ་ཡིན་ས་རེད་བསམ་སོང་ངས། ཨ་ལེ་ཨ་ལེ། ཨ་ནི་ང་ཚོ་བོད་པའི་གི་བཙན་བྱོལ་གཞུང་ནང་ལོགས་ལ་ཨ་ནི་ག་རེ། ཁྲིམས་ཞིབ་ཁང་སྦེལ་ཀོབ་རྡ་རམ་ས་ལ་ལ་དྭགས་རོ་གཅིག་ཡོད་ར། གཞན་པ་ཡ་ས་ཆ་ག་ག་ལ་ཡོད་རེད། ཨ་ནི་ཁོང་ཚོ་གི་ལས་ཀ་བྱེད་སྟངས་ཚོ་ག་འདྲ་ཡོད་རེད། འདིའི་ཐོག་ལ་ཆ་མཚོན་པ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་བོད་སྐད་ཐོག་ལ་ཞུས་ན་སྤྱི་དམངས་ཀྱི་ཁྲིམས་ལབ་ར། ཨ་ནི་དབྱིན་ཇིའི་ཐོག་ལ་ཡ་ civil case། འདི་མ་གཞི་ཨ་ནི་ལག་བསྟར་བྱས་ཡོད་མ་ར། ཨ་ནི་དེ་བྱེད་སྟངས་འགྲོ་དུས་ག་འདྲ་འགྲོ་ལབ་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་ནང་ལོགས་ལ་ག་ཚོད་ཡོད་ལབ་ན། ཁྲིམས་ཁང་ཆུང་བ་གཉིས་ཆུང་བ་བཞི་དང་ཨ་ནི་ཆེ་བ་དེ་ད་རྡ་རམ་ས་ལ་ཡོད་རེད་ཡ། ཨ་ནི་ཆུང་བ་འགྲོ་བཞི་འགྲོ་ཆ་མཚོན་པ་ཡིན་ན་ཨ་ནི་དང་པོ་དེ་ག་བ་ལབ་ན། ཨ་ནི་ལྷོ་ཕྱོགས་ད་སྦེལ་ཀོབ་ལ་གཅིག་ཡོད་རེད། ཨ་ནི་གཞན་པ་དེ་བདེ་སྐྱིད་གླིང་ད་ལྡེ་ར་ལྡུན་ཡ། དེ་ལ་གཅིག་བྱས། ཨ་ནི་གཞན་པ་དེ་ལ་དྭགས་ལ་གཅིག་ཡོད། ཨ་ནི་བསོད་ནམས་གླིང་བསོད་ནམས་གླིང་ལ་ཡོད་ར། ཨ་ནི་དེ་འདྲ་བྱས། ཨ་ནི་འགྲོ་སྟངས་འགྲོ་དེ་ག་འདྲ་ལབ་ན་ཨ་ནི་འོ་དེ་ག་ལབ་ད། དཔེར་ན་ས་གནས་ནས་ས་གནས་སོ་སོ་ལ་དཔག་པའི་ད་ཡོད་ར། ས་གནས་སོ་སོ་ལ་དཔག་པའི་སོ་སོ་ས་གནས་དེ་ལ་དཀའ་ངལ་བྱུང་བ་ཡིན་ན་ཨ་ནི་ས་གནས་དེ་ལ་དཔག་པའི་ཨ་ནི་ཁྲིམས་ཁང་བྱོས་ར། དེ་ལ་ཞུ་གཏུག་བྱས། ཨ་ནི་དེ་ནས་འདོད་པ་མ་ཁེངས་ན་ཨ་ནི་གང་ལ་ཡང་འགྲོ་ཡ་འགྲོ་ཞིག་ཡོད་རེད་ཡ། ཨ་ནི་ད་དེ་འགྲོ་སྟངས་དེ་ད་འདྲ་མི་འདྲ་ཡོད་རེད་ཡ། ཨ་ནི་དེ་བཤད་ན་ཡང་དེ་རྒྱུན་རིང་པོ་འགྲོ་ཆ་ཡ་རེད་ཡ། ཨ་ནི་ལེ་ཚན་རྗེས་མ་ལ་ནི་ཡང་དེ་སྒང་ལ་ཡང་བཀྲ་ཤིས་རྒྱས་པ་ཨ་ནི་གྲོས་བསྡུར་བྱེད་ཆོག་ཡིན་ཟེར། ང་ཚོ་དེ་གའི་སྐད་ཆ་ནང་ལོགས་ལ་ civil case ཞིག་ལྟ་བུ་ནི་ཧ་ཉན་འདྲི་ཆོག་རེད། ཨ་ནི་ཕང་རིམ་ཧ་ཉན་འདྲི་རེད། ཁྲིམས་ཁང་ཁག་ཁག་ལ་ཡོད་ལ་ཟེར་ར་ད། ཨ་ནི་ criminal case ཞིག་ལྟ་བུ་ནི་བོད་པ་གི་ཁྲིམས་ཁང་ནང་ལོགས་ལ་རྩོད་ཆོག་མ་ར་ད། ཨ་ནི་རྩོད་ཆོག་མེད་རྒྱུ་མཚན་དེ་ག་འདྲ་རེད་ཡིན་ན། ད་ང་རང་བསམ་ཚུལ་བྱས་པ་ཡིན་ན་འདི་ད་ནི་ང་ཚོ་ད་བཙན་བྱོལ་བོད་མི་གི་སྒྲིག་འཛུགས་བྱས་རང་ཨ་ན་ད་དེ་རྒྱ་གར་ནང་ནས་ཆགས་བསྡད་པ་སོང་ཙང་ད་འདི་རང་བཞིན་ག་འདྲ་ཆགས་བསྡད་ན་གཞན་དབང་སྟབས་བསྟུན་འདྲ་ཆགས་ཡོད་དོ། གཞན་དབང་སྟབས་བསྟུན་ཆགས་ཡོང་དུས་ནི་ད་ལྟ་རྒྱལ་ཁབ་གཅིག་ཡིན་པ་ཡིན་ན་ནང་ལོགས་ལ་ཡ་སིས་ཊམ་གཉིས་ཡོང་ཆོག་མ་ར། དེ་ནང་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཡིན་ན་རེད། ནི་ག་ལ་བོད་གཞུང་ལབ་མི་འདུག་སྤྱི་བཏང་ནས་ Tibetan Government ལབ་མ་རེད་ཡ། Tibetan Administration ལབ་དོ། ད་ནང་བཞིན་ཨ་ནི་རྒྱལ་ཁབ་གཅིག་ཡིན་པ་ཡིན་ན་དེ་ནང་ལ་ Prime Minister གཉིས་ཡོང་ཆོག་མ་ར། ཨ་ནི་དེ་བྱས་ནས་ད་ང་རང་ཚོའི་ག་རེ་མིང་ག་བ་བརྗོད་ལབ་ན་ President ང་ཚོ་ནམ་རྒྱུན་ལབ་དེ་སྲིད་སྐྱོང་བྱས། སྲིད་སྐྱོང་ལབ་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ཨ་ནི་ཉེས་ཁྲིམས་ད་ criminal case དེ་ཁོ་རང་གཅིག་རང་བཞིན་ད་ག་ལ་ནི་ civil case དང་མ་འདྲ་དེ་ཁྱབ་ཆེ་ཡ་ཆེ་ནི་ད་ཛ་དྲག་པ་འགྲོ་ལབ་ར། ཨ་ནི་ད་ནང་བཞིན་འདི་འདྲ་ཡོང་སོང་ཙང་ཨ་ནི་ཁ་ཐུག་དེ་ག་འབྲེལ་བ་ཆགས་ལབ་ན། སྤྱི་ཚོགས་ཅིག་གི་བདེ་འཇགས་ལ་འབྲེལ་བ་ཡོད་སོང་ཙང་གལ་སྲིད་གང་ཟག་གཅིག་ནི་ག་ལ་ཁྲིམས་འགལ་འགྲོ་འདི་དང་འབྲེལ་བ་ཆེ་བ་ཡིན་ན་ཁྲིམས་འགལ་འགྲོ་ཆེ་བ་ཡིན་ན་ཁ་ཐུག་གཞུང་དང་ཨ་ནི་ཁ་གཏད་འགྲོ་ཆགས་འདུག against འགྲོ་ཆགས་འདུག་དོ། ཨ་ནི་དེ་འདྲའི་འགྲོ་ཆགས་འདུག་ཨ་ནི་ད་མདོར་བསྡུས་ནས་བཤད་ན་ཡ་ཡུལ་ཆུ་བཏུང་ན་ཨ་ནི་ཡུལ་ཁྲིམས་སྲུང་དགོས་ལབ་ཡ་ཤོག་ད་འདི་རེད།